ཁོང་ཚོ་གི་ཚོགས་པ་ཆེན་མོ་དེ་ནང་ལ་ཡང་སླར་ཡང་ཁྱུག་ཙམ་བཅར་ཆོག་པ་ཡིན། ད་དེ་ལྟར་ཐེངས་མ་སྐབས་སུ་བབ་པ། སྐལ་བཟང་ཆོས་སྒྲོན་ལགས་དང་ཨ་ནི་ཚུལ་ཁྲིམས་རྡོ་རྗེ་ལགས་ཕེབས་ཤག་ད་བཀའ་མོལ་གསུངས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་ཁོང་ལ་བཀའ་མོལ་མང་པོ་ཞིག་གསུངས་འདུག་ག་ཚོད་ཐུབ་ཐུབ་ཅིག་ཉན་པ་ཡིན། ཚང་མ་གི་སེམས་ཚོར་ཐོག་ནས་ཚང་མ་གི་ད་པས་བཀའ་མོལ་ཡག་པོ་ཞིག་གསུངས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་གིས་དེ་རིང་དེ་ལ་བཀའ་མོལ་སྐད་ཆ་ཞིག་བཤད་པ་ཡིན་རེད་པ། ད་དེ་རིང་ང་ཚོ་གི་སེམས་ཚོར་གྱི་དེ་རུ་མང་པོ་བཤད་ན་ད་དེ་ཡ་ནུས་པ་རེ་བ་ག་ཚོད་ཐོན་གྱི་ར་དེ་ཡ་ནུས་ཧ་གོ་གི་རེད་པ་གཅིག་གཉིས་དེ་ད་དེ་མ་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་གསུངས་ཚུལ་དེ་ཏན་ཏན་རེད་པ། ད་བཙན་བྱོལ་སྒྲིག་འཛུགས་ད་མཐའ་ལ་ཐུག་བསྡད་འདུག་རེད་པ། དེ་འདྲའི་སྐབས་ལ་གཞོན་ནུ་དང་བུད་མེད་དེ་ག་མ་གཉིས་ལོག་བསྡད་ལ་རེད་པ། ད་ཆ་ཕོ་ཡིན་ན་ཕོ་ཅིག་དང་ཆ་མོ་ཡིན་ན་མོ་ཅིག་རྒྱག་རེད་སོ། རྒྱག་གི་མི་འདུག་ག་རེ་ཡིན་ན་རེད་པ། དེ་གཅིག་གཉིས་ཟེར་ན་དེ་ལ་རྒྱག་གི་མ་རེད། ག་རེ་ཟེར་ན་ན་ནིང་ང་ཚོ་གི་བྱང་ཨ་རིའི་སྤྱི་འཐུས་དེ་ལ་ང་རང་སྡོད་སའི་ས་གནས་ལ་གཞོན་ནུ་དང་བུད་མེད་ཀྱི་སྐུལ་སློང་བྱས་ནས་ཨ་ནི་གུ་རུ་སྐལ་བཟང་ཕུན་ཚོགས་སྔོན་འགྲོ་ལ་ཨང་དང་པོ་སླེབས་ཡིན་སླེབས་ཡིན་ལ་ཧོབ་དེ་ལ་འགྱུར་བ་བཏང་ནས་ཨ་ནི་བསྟན་འཛིན་འཇིགས་མེད་ཟེར་ཅིག་སླེབས་ཟེར་བ། གཞོན་སྐྱེས་རེ་ཡག་པོ་ཡོད་རེད་ཟེར། དེའི་སྐུལ་སློང་དེ་གཞོན་ནུ་དང་བུད་མེད་ཅིག་བྱས་ཟེར་བ། དེ་ནས་མི་ཚང་མ་སྙིང་རྗེ་མགོ་འཐོམས་ནས་ཏག་ཏག་ཡག་རུ་དེ་ནས་ལོག་སྤྱོད་22ནང་ལ་ཞུགས་སོང་བ། དེ་འདྲ་རེད་རེད་བ། དེ་བཤད་པ་ལ་རྡ་རམ་ས་ལ་གཞོན་ནུ་གི་ཚོགས་གཙོ་ད་པད་མ་འབྱུང་གནས་ཀྱི་སྤུན་ཀྱག་དེ་གིས་རྒྱ་པས་ཅིག་གྲོས་བསྡུར་ཙམ་ཞིག་བྱེད་དགོས། དེ་ནས་པས་ཞི་མོལ་ཙམ་ཞིག་བྱེད་དགོས་ཟེར། ཡང་སྤྱི་འཐུས་ལོག་སྤྱོད་22ཀྱི་དང་པོ་ཕན་ཆད་ལོག་ཞུས་པ་དེ་ལ་འགྲིག་ཐབས་ཙམ་ཞིག་བྱེད་མཁན་ཟེར་ཟེར་ནས་ལབ་སོང་བ། དེ་བས་ཚང་མ་སྤྱོད་ལོག་རེད་ད། དེ་བྱས་པ་རེད་སོང་ཙང་དེ་དག་གཞོན་ནུ་དེ་ཚོ་ལ་ན་ཚ་རེ་བྱས་ད་ནི་ཁ་ན་དེ་འདྲ་སྐད་སྐད་གོ་མི་འདུག་ཤེས། གཞོན་ནུ་གྱི་ད་རེས་ད་དྲག་པོ་བྱས་ཡ་ལ་འགོ་རེད་བ། བཙན་བྱོལ་སྒྲིག་འཛུགས་གཏོར་བཤིག་བཏང་ང་དེ་ད་ང་ཚོའི་མངོན་གསལ་དོད་པོ་མཐོང་གི་འདུག་བ། སུས་བཏང་གི་ཡོད་རེད། མདོ་སྟོད་སྤྱི་འཐུས་ཁ་ཅིག་ཆོས་བརྒྱུད་སྤྱི་འཐུས་ཁ་ཅིག་གིས་བཏང་གི་ཡོད་རེད་ད། དབུས་གཙང་སྤྱི་འཐུས་གཉིས་ཡོད་རེད་བ། ད་དེ་བཏང་ང་གཏོར་བཤིག་བཏང་ང་དེ་བཤད་ན་གཞོན་ནུ་དང་བུད་མེད་ལངས་དགོས་ཡ་རེད་མཐོང་གི་འདུག་ང་རེ་བྱས་ན། ལངས་གི་མི་འདུག་ག་རེ་ཡིན་ན་རེད་བ། དེ་མ་ལངས་ཡིན་ན་གཞོན་ནུ་དང་བུད་མེད་ལ་ཨ་ནི་ནུས་པ་མི་འདུག་ཟེར་ཞུ་ཡ་ཡིན་རེད་བ། ད་ཅི་བས་རང་གི་ཚོའི་ཆོ་མེད་དེ། གནམ་ལ་གནམ་སྟོང་པ་ལ་པ་ར་རེ་བརྒྱབ། ཆ་མེད་ཀྱི་དཀྲུག་གཏམ་རེ་བྱས་ནས་ཆོ་མི་འདུག་འོ་ད་དེ་ད་རེས་ད་གཞོན་ནུ་བུད་མེད་ཀྱི་ཡང་འགན་ཅིག་ཁུར་ནས་ད་ཡར་ལངས་དགོས་འདུག་ད་ཚང་མས་ཀྱི་མཁྱེན་ས་ད་རེད། ལོ་གཅིག་ལྷག་ཙམ་རིང་ལ་ང་ཚོ་བཀའ་ཤག་གི་ཕྱག་ལས་ག་འདྲས་སྤུས་དག་གནང་སོང་ཚང་མས་མཁྱེན་གྱི་ར། ད་དེ་ལ་མ་ལྟོས་ཏེ་རྣམ་འགྱུར་ད་དེ་འདྲ་ག་འདྲས་བསྟན་ཡོང་གི་འདུག་རེད་པ། ད་དེ་རྣམ་འགྱུར་བསྟན་པ་དེ་ང་ཚོ་ཚང་མས་མཐོང་གི་ཡོད་རེད། ད་རུང་ང་ཚོ་ཚང་མ་ཅིག་སྤམ་པོ་རེད་ཅིག་ཕུག་ས་ས་རེད་དེ་ནི་འགྲིག་གི་མི་འདུག་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་འདྲ་ཁོང་ལ་ཨ་ནི་ཚུལ་ཁྲིམས་རྡོ་རྗེ་ལ་གསུངས་ཚུལ་དེ་རང་རེད། ད་ང་ཚོ་ལས་འགུལ་ག་རེ་སྤེལ་དགོས་ན་སྤེལ་དགོས་རེད། རྡ་རམ་ས་ལ་འགྲོ་བཅུག་ན་འགྲོ་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ན་ཅིག་བྱས་ཁོ་རང་ཡོང་མ་རེད་ད། རེད་པ། དེ་ང་ཚོ་ཚང་མས་དེ་བསམ་བློ་ཅིག་བཏང་རོགས་བྱེད། སྤྱི་འཐུས། ད་རེས་ཀྱི་སྤྱི་འཐུས་ཚང་མ་མེད་པ་བཟོས་ན་འགྲིག་གི་འདུག་ཡིག་ཆ་ཨང་39དེ་ད་འགྲོ་གི་ཟེར་ན་སྤྱི་འཐུས་ཚང་མ་དགོངས་པ་ཞུ་གི་རེད། དེ་ནི་ཁ་མཆུ་ཨང་21པ་དེ་རྒྱག་དགོས་རེད། པད་མ་འབྱུང་གནས་དང་ཨ་ཙརྱ་ཚེ་ཕུན་ཚོགས་དགོངས་པ་ཞུ་ནས་འགྲིག་གི་མ་རེད། གཏོར་བཤིག་སྐོར་བཏང་དགོངས་པ་ཞུ་འགྲིག་གི་མ་རེད། ཤོག་ཟེར་དགོས་ད། ཁ་མཆུ་ཨང་21རྒྱག་དུས་ཤོག་ཟེར་དགོས་རེད་རེད་པ། དེ་དེ་ལ་ད་ང་ཚོ་བཏང་བ་རེད་རེད་པ། དེ་མིན་པ་ཞིག་གཏོར་བཤིག་སྐོར་རོ་ཅིག་བཏང་དགོངས་པ་ཞུས་ནས་བཞག་རེད་པ། ད་དེ་ལ་མ་ཕན་མི་ཐོགས་པའི་ལ་ལག་ཆ་སླེབས་ནས། གཏོར་བཤིག་སྐོར་པད་མ་འབྱུང་གནས་དང་ཨ་ཙརྱ་ཚེ་ཕུན་ཚོགས་དང་། ཨ་ནི་སྤྱི་འཐུས་དེ་སྐབས་16པའི་སྤྱི་འཐུས་ག་ཚད་དེ་སྤྱི་འཐུས་རྒྱུན་ལས་དེ་བས་ཀྱང་གཏོར་བཤིག་སྐོར་བཏང་། སྐབས་15པའི་སྲིད་ཟུར་བློ་བཟང་སེང་གེ་གིས་འགན་མ་ཁུར་རེད། དེ་ལ་རྒྱབ་སྐྱོར་བྱས། ད་ཚང་མས་མཁྱེན་ས་རེད་པ། ཨ་ནི་ད་ཐབས་ཟད་ད་ཁོ་རྒྱ་མིའི་སོ་པ་དང་། ཨ་ནི་ད་ག་ཚོད་དེབ་ཐོན་པ་དང་། ད་དེ་མ་བཙན་བྱོལ་བྱུང་ན་ད་ངོ་ལོག་ཅིག་གི་ཚང་མ་ལ་ལག་ཆ་བ་སླེབས་ནས་ལག་ཆ་དེ་མཁྲེགས་པོ་ཟིན་ནས་བསྡད་འདུག་བ། དེ་ང་ཚོ་མི་མང་གིས་ད་ཧ་གོ་ཅིག་དགོས་རེད་པ། དེ་འདྲ་ཞིག་ཞུ་འདོད་བྱུང་སོང་། ད་དེ་ང་རང་གི་བསམ་ཚུལ་རང་ཡིན་ཡང་། སློབ་སྦྱོང་དང་ཨ་ནི་དེ་འདྲ་དེ་རེད། ད་སྒྲིག་འཛུགས་འགྲོ་སྟངས་ད་ཡག་པོ་ད་ཤེས་མེད་དེ་ཡིན་ནའང་ད་མཐོང་གི་འདུག་བ། དེ་ཅིག་ཞུས་པ་ཡིན། འདི་ལ་འགྲིག་གི་མེད་ན་ཁ་ཤས་གནང་ནས་ད་ང་ཚོ་ཚོགས་པ་དེ་ལ་བགྲོ་གླེང་བྱའོ། འགྲིག་གི་ཡོད་ན་ང་ཚོ་ཚོགས་པ་དེ་ད་ཚེ་གཅིག་སྤྱི་སེམས་ཕུང་ཡིན་དེ་ནས་འགྲིག་མ་སོང་། ད་ག་རེ་བྱེད་དགོས་ན་གཅིག་བྱེད་དགོས་འདུག་རེད་བ། འདི་ད་4500་ཀྱི་ནུས་པ་ཅིག་མ་བཏོན་ན་འགྲིག་མ་སོང་བསམ་པ་རེད་འདུག་ལགས་སོ།